Yes, yes, yes. Thank you, thank you, everybody, thank you. ཁྱོད་རང་གི་ཆོས་བྱེད་ཀྱི་ས་ད་ཡང་། Praise ནི་ཆོས་བྱེད་ཀྱི་ས། ང་ཚོས་ཐུགས་རྗེ་གནང་ཟེར་དུས་ཙམ་པ་ལས་འདྲེས་ཙམ་རེ་ལེགས་པོ་རེད་ལབ་ད། When we say thank you, we also do this, like, thank you, thank you. Yeah, thank you, thank you. ཆོས་བྱེད་དུས་ཙམ་པ་ཇི་ལྟར་ལག་པ་འདུག་ཁམ་བུའི་བཟོ་ལྟ་བྱས་ཏེ་རེད་ལབ་ད། Ah, so when we pray, we put this finger inside more, like this. But when we say thank you, we just like normal, like thank you, thank you. Less, less. Yes, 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 the one. དེ་གཉིས་ཁ་ཡོད་རེད་ལབ་ད། འདི་ཆོས་བྱེད་དུས་འདུག་སེ་རེད། ཐུགས་རྗེ་གནང་ཟེར་དུས་འདུག་སེ་རེད། འདུག་སེ་རེད། Less, less, ལབ་ལབ་ཡིན། འདུག་སེ། ཨ་ཧ་གོ། འདུག་སེ། འདུག་སེ། 这边去，这边去，ཧ་གོ་འདུག་这边去。 这边去，这边去。 ང་དེ་དུས་དངོས་གནས་ནི་རང་ཁྲིད་ལ་ཡ་གྲོགས་མོ་ཁྲིད་འདུག་བ། རེད། ང་གཉིས་གཟའ་འཁོར་གཅིག་ཐེངས་གཅིག་མི་ཐུག་གོ་མ་རེད་བྱས་ཙང་། ཨ་ཙི་སྙིང་རྗེ་མོ་རང་། ཨ་ཙི་གི་请客བྱེད་ཨ། མོ་རང་请客བྱེད་ཨ། ཨེ་མ་བྱེད་ཨ། ཨེ་བྱས་ཚར་རེད། ཟས་ཡ་ཟས་ཚང་བྱས་ཚར། He said he wanna buy you a stuff from the shop. But yeah, ཐུགས་རྗེ་གནང་། མོ་རང་ཟས་ཚར་ཅེས་ཟེར་མེད་ས། ཨ་ནི་ང་རའི་སེམས་པའི་ཁྱེད་ཡི་འདི་ཁ་པུ་ཆི་ནོ་སྐྱ་ལ་ད། He said that he needs to buy you a cappuccino. I hate cappuccino. ང་ཁ་པུ་ཆི་ནོ་སྐྱོག་མེད་ལ་འདི་ས་དེ། ཨ་ནི་ཇ་ཐང་བཏུང་གི་ལབ་ད། ད་ཡོད་མ་ད་ཡོད་མ་ད་ཉན་མ་གོ་ཉན་མ་གོ། ཨ་ནི་ཡ་དངོས་གནས་མེད་ས། དངོས་གནས་མེད་ས། ཨ་ཡ་གི་ཅིག་ཆོས་ལབ་ད། ང་རའི་སྦྱིན་བདག་ཐོན་ཆོག་ལབ་ད། ང་རའི་བཀའ་དྲུང་ཕར་ཁུར་ཆོག། He said he really want to buy you, I don't know, tea or like drink or something. ལབ་ད། No. No, right? You're okay. Yes. I'm okay. ང་རང་ཧ་ཡ་མ་གོ་བྱས། ཁོ་ཚོ་སྦྱིན་བདག་འབྱོར་ཐོ་ག་འདྲས་དགའ་པོ་ཞུས་ནས་ཧ་ཡ་མ་གོ་བྱས། ཨ་ནི་བཟོ་ལྟ་སྟོན་མ་ན་ཅི། འདི་རེད་ཨོ། དང་ཐུག་ལ་དང་ཐུག་ལ། ཁོ་རང་ཅི་ལ་ད། ད་ལྟ་ང་ཚོའི་བོད་ནང་ལོགས་ནས་དེ་ཀོང་ཀྲུའུ་8000་ལྷག་ཙམ་ཞིག་གིས་མ་རང་རང་ཐད་གཏོང་ཁང་ནང་མི་རྩིས་རྒྱབ། སྤོམ་པས་ཡར་རྩིས་རྒྱབ་བྱས་མི་དེ་ག་ཙམ་ཅིག་ལ་ཁྱེད་རང་བལྟས་བསྡད་ཤག་ཟེར་ལ་ད། ད་གོ་ད་ས་ཅོ་རང་དེ་མི་ག་ཚོད་དོ། ངས་དེ་4560་འདུག། བྱས་ན་ངས་དེ་2400། Okay, in his live stream, and there's like 4,500, and here there's like 2,700. So plus it's gonna be like something like 8,000. So he says like there's 8,000 people are watching us right now. Shock. Shock. ཞེ་ན་རེད་ས། ཧང་སང་ས། གང་ག་ཡི་གེ་རྒྱབ་བྱས་སྙིང་རྗེ་མོ་འདུག་ཟེར་ལབ་ད། Yeah, actually. གང་ག་ཡི་གེ་རྒྱབ་བྱས། གང་ག་ཡི་གེ་འོག་ལ་ཡར་ཧྲ་པིན་བྱེད་ཀྱི་སྙིང་རྗེ་མོ་འདུག་ཟེར་ལབ་ད། Oh, he said like, okay, from here I can only see my people. Over there, he can see his people. So everyone like in his screen, they're saying like, you are so beautiful, you are so beautiful. ངས་གང་ག་ཤིང་ཁ་བྱས་འདུག་ཨ་ནི། ཧ་གོ་རེད། ཧ་གོ་རེད། ཨོ། འདི་བྱས་འདི་བྱས། འདུག་འདུག་འདི་བྱས། ཨོ་ད་ལྟ་ཅི་བར་ཧི་སུ་ཆིང་སི་ལ་ཡིན། དེ་ལས་ཨོ་ད་ལྟ་ཅི་བར། མོ་རང་དང་ཨ་ཅག་སོ་ཡི་ཆེན་འགྱུར་བས་ལ་ད། No, he said like, he said, མ་རེད། ཏག་ཏག་བསྡད་མི་འདུག་ཅོ་རང་ཁ་ཕྱོགས་ཚུར་རྒྱག་གི་འདུག་དེ་ཅོ་རང་ཁ་ཕྱོགས་ཚུར་རྒྱག Oh, yeah, you do it from here. Yes, yes. Oh, yes. Wait, wait, wait. I'm gonna take. Wait, wait, wait. Yes, yes. Yeah. Oh my God. ཡ་ད་ང་ཡ་དེ་ཡིན་ད། ངས་དེ་ཡིན་ད། ངས་དེ་ཡིན་ད། མོ་རང་ཚུར་ཅིག་ལ་ད། Okay, ག་པར་རེད། ཕར་བས། དེ་ཨོ་བས། དེ་ཚུར། ཨོ་དེ་ཚུར། Okay, you go from there, 'cause he's gonna take a screen. Yeah. Wait, wait. བུ་མོ་དེ་ཨ་ཙི་གུ་གུ་ཅིག་ལ་ད། འགྲིག་འདུག་འགྲིག་འདུག་མ་རེད་འདུག་མོ་རང་གུ་གུ་བྱེད་འདུག་མི་འདུག་དེ་ཟུག་འདུག་སྐྱོ། Oh, like this. Go there and do like this. Yes, yes, yes. Okay, okay, okay. One, two, three. མགྱོགས་པོ་བྱེད། མགྱོགས་པོ་བྱེད། ན་ད་མེད། Okay, okay, okay. ཡ་ཡ། ད་ངས་བལྟས་བྱུང་། ཡ་ཅི་ལབ་ད། Because from his screen is like opposite. Yeah. མུ་མཐུད་ནས། He wish you like being like more beautiful and more healthy. Oh, thank you. I wish you the same. ཐུགས་རྗེ་གནང་། མ་ལབ་ད་ཅི་ཅི་ཡིན། ཁོ་རང་ལས་ཆ་ཡིན་ད་ས། ཨོ་ཡོ་ཡོ། ང་ད་ང་རང་ཤུགས་རྒྱབ་ཆོག་ལབ་ད། He said he's gonna work on it. དེ་མ་བོད་ལ་ཡོང་པའི་གཞུག་གུ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས། ནབ་ཚེ་རིང་གིས་སྣེ་ལེན་གཟབ་རྒྱས་ཞུས་པས་མ་ཚད་བོད་ཀྱི་རིག་གནས་མང་ཆེ་ཨ་ནི་འགྲེལ་བཤད་རྒྱབ་ཐུབ་བྱེད་ཆོག་ལབ་ད། Less, less. Like once you come to Tibet, he said like he's gonna like welcome you so much, like take you to eat, take you to do this, do that, like everything. Of course, he's gonna be with me. ངའི་མཉམ་དུ་ཉལ་བསྡད་ཀྱི་རེད། Yeah. ལས་ལས་ལས་འདི་ད་བསྟན་གྱི་རེད་པ། ཡིན་ནའི་ལས་ཨོ་གལ་སྲིད་ང་གོ་སྐབས་བྱུང་པ་ཆ་བཞག་ན་མོ་རང་ག་རེ་ལྟ་འདོད་ཡོད་ནའི་ལས་ངས་དཔེ་ཆ་ཁྲིད་ཞིབ་འཇུག་བྱེད་དགོས་མ་བྱུང་ནའི་ལས་ཁྲིད་ཡོང་མེད། Less, less. He said like once you wanna come, like he will do whatever like to like you know please you, not please, but like as a friend, like you know welcome you, take you to eat, and blah blah, like yeah. Thank you. 再见啦。 No, no, ཨ་ཙི་མ་ལ་ད་ཆེ། No, no, no. Oh, no, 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 no. ང་འདི་གར་ས་འདི་དེང་སང་ལབ་ཡག་གི་ངོ་ཏོག་ཏོ་ཡིན་ས་དེ་ག་སོང་རེད། ངོ་ཏོག་ཏོ་ཟེར་ན། ངོ་ཏོག་ཏོ་ཡིན་ས་རེད་ཅི་ཟེར་དོ། ངོ་ཏོག་ཏོ་ཡིན་ས་རེད། སུས་ཟེར་དོ། ཨ་ཏོག་ཏོ་ཟེར་ཡ་འདྲ། ཝའི་བི་པ་པོ་ས་ཆེ། ངོ་ཏོག་ཏོ་ཡིན་ས་ཆེ་དོ། ངོ་ཏོག་ཏོ། What is this? What I'm doing? I don't know. Like སུས་འདྲ་ཟེར་དོ། ཨ་ཏོག་ཏོ་ཟེར་ཡ་འདྲ། ཨ་ཙི་ངས་ཀུ་ཤོ་ཏེ་ཨ། ངོ་ཏོག་ཏོ་ཡིན་ཟེར་གི། འོ་དེ་ག་རེ་ཟེར་ན་ཟེར། I think so. Yes, you're right. I think it's like calling like, what are you doing? But like, yeah, like what? It's like say like it's Instagram circle. Really? Yeah, it's like No, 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 no. He didn't ask you what are you doing, but he's saying like utututu. Like what does that mean? Like he's asking like what is utututu means? What are you doing? Doing? What are you doing? What are you doing? འོ་དེ་ག་སོ་རེད་ནི་རྒྱ་སྐད། གར་ཅིག་ཡོད་སོ་ད་དེ་ཨང་གུ་བསྟན་དགོས་ས། ཨང་གུ་བསྟན་རྗེས་ག་ཚོད་ཨང་གུ་ད་ང་ཚོའི་ལུང་པ་ལ་ཡོད་རེད་ཚིག་ཁོ་རང་བསྟན་བྲིས་པ། མོ་རང་གིས་ཅིག་ཏོ་ཁ་པར་དུ་བཀྱག་རྗེས། ནོ། མོ་རང་ལབ་ད། ཨང་གུ་1000་བསྟན་ལས་ཁྱེད་རང་ཐེངས་མ་གཅིག་བསྟན་ཏིག་ཏིག་ཚིག་ལོ་ཡིས་ནང་ལ་ཁུངས་ཀྱི་སེམས་པ་སྐྱིད་པ། He said, I don't wanna see this pilgrim. Pigeon. Pigeon. No! Pigeon. I was the one who said pigeon and you said no. No, you said like pilgrim. It's like penguin. Penguin. You said like penguin. Like Is it penguin? Penguin. Is it what pure? Penguin, it's like in the 哎，他这对这些效果呀，我是觉得说。 So it's a pigeon. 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 Like maybe Oh yeah, pigeon. Pigeon. ཉེར་བ་ཉེ་ཉེ་རྒྱ་སྒྱུར་བྱོས་ད། He said like he doesn't want to see pigeon, pigeon, pigeon again. Pigeon, 'cause like he said pigeon, I see a lot. I want to see like more you. ཐུགས་རྗེ་གནང་། ཨ་ཡ་ཆེ་ཡ་ཆེ་ཡ་ཆེ། འདི་གོན་ལ་རྒྱབ་ཅི་ཚེ་གི། He's like he's so hot right now. ཁྱེད་རང་གཉིས་དེའི་ཐད་གཏོང་བྱས་ཏེ་བསྡད་པའི་མི་ཤོག་གཞན་པའི་འགྲོ་ཉན་མིན་པས། ཨོ་མ་པིན་ན་འགྲིག་རེད་ཟེར་ད། མ་པིན་འགྲིག་རེད་ཟེར་ད། མ་པིན་པིན་མེད། ང་ཁོ་རང་ཆེད་དུ་པིན་མེད་ཟེར་གྱི་ད། I allow. Huh? Like he can take it off for Yeah, I told him and he ད་ལོ་21བྱས་སློབ་ཆེན་སློབ་མ་ཡིན་འདྲ་ཡིན་པ། ལོ་21བྱས་སློབ་ཆེན་སློབ་མ་རེད་པ། ལོ་དེ་ནས། དེ་ཅི་སློབ་གྲྭའི་ནང་ལོགས་ལ་ད་ཕྲུ་གུ་བུ་དགའ་པོ་བྱེད་ས་ཡིན་འདྲ་ཅིག་ཐུག་བཅུག་ག་ག་རེ་རྟ་ཡི་རེད། རྟ་རེད། རྟ་སང་རེད། ད་ཅི་རྟ་ཨར་བྱས་ཕྲུ་གུ་བུ་དེ་རྟ་ཡི་རེད། ལོ་ག་ཚོད། ལོ་ཁོ་རང་ལོ་20བྱས་ད་ཅི་ལོ་21། དེ་ནས། ནས་སློབ་དུས་སྔས་མ་དེ་ད་ཅི་ཕ་དགའ་པོ་ར་བྱས་ཁོ་རང་གནས་ཚུལ་གང་དྲན་ནས་ལ་ད་ཅི་ལ་རོགས་པ་བྱེད་ད་ཟེར་ན་ད་ཅི་གཡུག་མ་བཞག་པ་བྱས་ད་ཅི་སོ་སོའི་ལག་པ་སྒང་ལ་ལས་ཀ་སུ་ར་ཡོད་ན་དེ་ཚོ་གཡུག་བཞག་ཁོ་རའི་ལས་ཀ་དེ་ཚོ་རོགས་པ་བྱས། དེ་ཁོ་ར་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་བུ་དང་རྒྱག་རེས་འདྲ་ཤོར་བྱས་དེ་ཕྲུ་གུ་བུ་ལ་ནུ་སི་རྒྱག་རེས་ཤོར་དུས། 医药费 འདྲ་འུ་ཆེན་ཙི་སྤྲོད་རྒྱུ་ཁག་སུ་ག་ལ་དེ་ཁོ་དུས་ད་ཅི་ལ་རྐང་ཧ་སྒོར་མོ་2000ཙམ་ཡོད། ཁོ་ཚོ་ད་ཅི་ཕ་ཁོ་རང་ལ་གཡར་ཏེ། གང་ལྟར་རོགས་པ་གང་བྱེད་དགོས་ཡོད་ནའི་ལ་ད་ཅི་ཕ་རོགས་པ་ཡག་སེ་བྱེད། རང་གི་སྒོར་མོ་2000ག་ནས་ཡོང་བ་རེད། ད་ཅི་དེ་ཕ་མས་སྟེར་རྒྱུ་ཡོད་རེད། མི་ཅི་སོང་ད། དེ་ནས་དེ་ད་ཅི་གང་ལྟར་སློབ་དུས་སྔས་མ་དེ་ལ་བྱེད་ཐུབ་པ་གོ་བྱས་ཆ་ཚང་གོ་ར་བྱས་འགྱོད་པ་མེད་པ་གོ་བྱས་པ་ཡིན་ད། དེ་ནས་ལ་ཧྲང་ཞོལ་ཅིག་དེ་དུས་ད་ཅི་ལ་ཚུར་སྣང་བ་ཟེར་མ་བཏང་མི་བྱས་ད་ཅི་ད་ཉལ་ཁང་འོག་དེ་འདྲར་རྩ་ལ་ཕྱིན་དེ་ནས་སྣང་བ་ཟེར་མ་བཏང་ཡ་ཙི་ཅིག་མི་འདུག་ད་ཡིན་ནའི་ལ་ཡང་ད་རེས་སློབ་དུས་དེ་ལ་ད་ཅི་ཕ་ཡ་ཙི་བྱས་མེད་དེ་རེད་ཡང་། ཚུར་ད་ཅི་ལ་ཁྲིད་ནས་ཀྱང་བསྡད་དེ། ཨེ་འདྲའི་ད་ཡིན་ནའི་མི་འདུག་གང་ཡིན་ནའི་ལ་ད་ཅི་ལ་ཚུར་ཁོ་རས་འགྲོ་སྟངས་བྱས་བྱས་ནི་འདྲའི་སྐད་ཆ་བཤད་བྱེད་ཀྱི། དེ་ད་ཅི་བསམ་བློ་ག་འདྲ་ཅིག་བཏང་ཡིན་དེ་ད་ད་ཅི་ཕང་ཅིག་སུ་ར་བྱེད་དགོས་བསམ་དེ་རོགས་པ་དེ་ཚོ་བྱས་ན་སྐྲ་ཤོད་ཅིག་ད་འགྱུར་བ་སུ་ར་མཉམ་སོང་འདུག་ག་ཨ་ལ། ལམ་སང་ཧྥང་ཅི་མ་བྱེད། ཁོའི་བྱེད་སྟངས་དེ་ཚོ་ག་འདྲས་འདུག་ག་ལྟོས་དང་ཟེར། ཨེ་རྒན་ལགས་རང་གིས་བལྟས་ན་རྡོ་རྗེ་ག་ཚོད་བྱས་ན་དགའ་ཡོད་འགྲོ། ལོ་ག་ཚོད། ལོ་20་ག་ཚོད་རེད་པ། ལོ་21་རེད། ཨེ་སེ། ཁྱེད་རང་ད་ལྟ་སློབ་གྲྭ་ཕྱིན་བྱས་ཕ་གིར་ག་རེ་བྱེད་ག་འགྲོ་རེད། ཁྱེད་རང་ཚོ་རྒྱ་ནག་ལ་ཡོད་རེད་པས། ལོ། རང་གི་ཕ་མ་དང་ཕ་ཡུལ་བཞག་བྱས་ཕ་མས་ཅིག་འགྲོ་སོང་འདི་འདྲས་བཏང་བྱས་ཁྱེད་རང་ཕ་གིར་ག་རེ་བྱེད་ག་བཏང་བ་རེད། དེ་ནས་རང་ཕ་གིར་འགྲོ་ཡག་གི་རང་གི་ཕུགས་བསམ་ག་རེ་ཡིན་པ། རང་ལ་ཡང་ཕུགས་བསམ་ཡོད་པས། ཡོད། རང་གི་ཕུགས་བསམ་ག་རེ། རྗེས་མ་ད། སློབ་གྲྭའི་ནང་ལ་ཡང་ཕ་མས་དཀོན་མཆོག་གི་དཀའ་ལས་བརྒྱབ་བྱས་མཛུ་གུ་ཐོག་སེན་མོ་དོད་དུ་དཀའ་ལས་བརྒྱབ་མགྱོགས་ཀྱི་དངུལ་བསགས་མགྱོགས། ཉི་མའི་གུང་ལ་ཡང་རྔུལ་ནག་གིས་ཚོས་བྱས་བསགས་མགྱོགས། མིའི་ཐོག་ལ་ལྕེ་ལི་ནར་བྱས་གུས་གུས་ཞུམ་ཞུམ་བྱས་བྱས་ཅིག་རག་བསྡད་མགྱོགས་ཀྱི་ཡོང་འབབ། རང་ལ་དཀོན་མཆོག་དེ་རང་གི་ཕ་གིའི་སློབ་གྲྭའི་ནང་གི་ཕྲུ་གུ་བུ་དེ་ཚོ་ལ་ཡ་སོ་ཅིག་ག་རེ་ཟེར་རེད། ཨ་མ་ནང་བཞིན་བྱས་བྱས་ཨོ་ད་རང་འདུག་བྱེད་ཨ། ང་དེ་ཡོད། རང་ཞེ་པོ་ཁ་ལ་ཉན་པོ་བྱེད་ཨ། འདི་རང་གི་ཕུགས་བསམ་རེད་པས། དང་པོ་དེ་ཁྱེད་རང་གིས་ངའི་ཐད་གཏོང་ཁང་ལ་དྲི་ག་ཡོང་བ་ཐུགས་རྗེ་གནང་ཞུ་བ་ཡིན། ཕལ་ཆེར་རང་གིས་ང་ཡ་ཨོ་རྒན་ལགས་འདི་ཡག་པོ་ཅིག་བཤད་ཀྱི། ང་འདི་ལ་ཅིག་དྲི་འདོད་བྱུང་སོང་། ང་འདི་ལ་ཡ་ཡིད་ཆེས་ཡོད། འོ་ན་འདི་གི་སྐད་ཆ་ལ་ང་ཉན་འདོད་ཡོད། ཕལ་ཆེར་དེ་འདྲས་བྱེད་ཀྱི་རེད། བྱས་ཙང་ངས་ལས་ཁྱེད་རང་ལ་ཡ་འགན་འཁུར་བྱས་བཤད་ཀྱི་ཡིན། གཅིག་བྱས་ན་སྙན་པོ་ཡོད་མ་རེད་ཨུ་ང་བུ་མོ། ད་ང་ཚོ་ལོ་ཆུང་ཆུང་ཟེར་དུས་ཙམ་པ་ཏིག་ཙམ་ང་ཚོ་ལས་ལོ་ཆུང་ཆུང་ནས་ཡོང་རྒྱུ་རེད་པ། བསམ་ཤེས་མ་ཐོངས་པ། ཡང་ན་ཧ་ཉིད་མ་གོ་བ། ད་འདི་ང་ཚོ་གི་སྐྱོན་ཆེ་ཤོས་རེད། གལ་ཡོད་མ་རེད། ཡིན་ནའི་ལས་ད་དེ་རིང་རང་དྲི་ག་ཡོང་པ་ནས་བྱས་བྱས་ངའི་རེ་བ་ལ་ཡ། ཁྱེད་རང་ལ་ཡ་སྐུ་མཁྱེན་གཉིད་སད་རོགས་ཟེར་ཡ་གི། ག་རེ་ཟེར་སོང་ན། ངས་ད་ལྟ་རང་དྲི་ཡ་ནང་བཞིན། རང་ལ་ཡ་ཕ་མས་རང་གི་ལུང་པ་ཕ་མ་བཞག་བྱས། ཅིག་ཟླ་བ་ཟླ་བ་ལ་ཉི་མ་15་ཙམ་ནང་ཐུག་ཡ་མེད་པར་ལོ་ལོ་རེད་པས། ཡང་ན་ལོ་གཅིག་ཙམ་ལོ་གཅིག་ཙམ་ཐུག་ཡ་མེད་པར་ས་ཐག་རིང་པོ་འདི་འདྲར་བཏང་བྱས། ཁོ་ཚོའི་གི་རེ་བ་དམིགས་ཡུལ་ག་རེ་རེད། དེ་ནས་རང་ཕ་མ་དང་སྐྱེ་ས་དེ་ཚོ་འཚར་ས་སྤུན་ཀྱག་ཚང་མ་བཞག་བྱས། ས་ཐག་རིང་པོ་ཅིག་འདི་ལ་ཡ་སློབ་གྲྭ་འདི་འདྲ་ཅིག་ནང་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ། དེ་ནས་ད་ལྟ་བར་དུ་རང་སློབ་གྲྭ་འདི་ནང་ལ་ཡ་ཅིག་སློབ་གྲྭའི་ནང་འདུག་བཏང་ཡོང་མཁན་དེ་སུ་རེད། དེ་ནས་འདི་བཏང་ཡག་གི་ཅིག་ང་ཚོ་མདོར་བསྡུས་ནས་བཤད་ན་དངུལ། དེ་ཚོ་རང་གི་ནང་མི་དེ་ཚོ་ལ་ཡ་དཔེ་ཆ་རྐྱེན་ཞེ་པོ་ཅིག་དཔེ་དེ་སྒོར་མོ་སྟོང་ཕྲག་ལྔ་དྲུག་ད་ག་སེ་ཅིག་ག་རེ་ཟེར་རེད། ཅིག་པ་པོ་ནང་ལ་ལིང་ཧྭ་ཆེན་ཟེར་བ་རྔན་པ་ཉོ་ཡ་ནང་བཞིན་སྟོན་ཡག་གི་འདྲ་ཡོད་རེད་པས། ཆ་རྐྱེན་ཡོད་རེད་པས། བྱས་ཙང་རང་ཕ་གིར་ག་རེ་བྱེད་ག་ཕྱིན་པ་རེད། དེ་ནས་རང་ད་ལྟ་ཕ་གིར་ག་རེ་བྱེད་ཀྱི་བསྡད་ཡོད་ད། ཨོ་ང་དགའ་རོགས་ཅིག་འགྲིག་པ་ཡིན་ད་ཨ་རེ་བ་སློབ་ཆེན་གྱི་རེད་པས། ད་ཅིག་དགའ་རོགས་འགྲིག་བསྡད་ཡོད། མོ་རང་ཕར་རྒྱག་རེས་བརྒྱབ་སོང་། ང་སྒོར་མོ་5000་ཟེར་ཅིག་བྱས་ཤག་ཨ་ནི་ང་སྒོར་མོ་2000་ཅིག་རྙེད། མོ་རང་སྤྲད་པ་ཡིན། རང་ལ་ཡ་སྒོར་མོ་2000་སྤྲད་ཡག་གི་སྒོར་མོ་2000་དེ་ག་ནས་བྱུང་བ་རེད། དེ་ཕ་མའི་རྩ་ནས། ཕ་མས་རང་ལ་ཡ་སྒོར་མོ་2000་དེ་སྤྲད་བྱས་ག་རེ་བྱེད་ཡག་བྱས་པ་རེད། སློབ་གྲྭའི་ནང་སོ་སོ་ཟ་དགོས་ས་ཟས། བཏུང་དགོས་ས་བཏུང་། མིའི་དཀྱིལ་ལ་ཡ་ངོ་ཚ་མ་དགོས་ས་བྱས། ཨོ་དེ་འདྲས་བྱས་བྱས་ཨ་ནི་དེའི་ཞོར་ལ་ད་སློབ་སྦྱོང་གི་ཡོ་བྱད་ཡིན་ནའི་འདྲ། ཨ་ནི་མིའི་དཀྱིལ་ལ་ལྷག་པར་དུ་དེ་བས་ཀྱང་ངོ་ཚ་མ་དགོས་ཡ་ཅིག་བྱུང་རོགས་བྱས་ན་ཨང་བསམ། དེ་འདྲས་ཅིག་བྱས་བྱས་ཨ་ནི་ཕ་མས་སོ་སོས་ཟ་མ་ནུས་འཐུང་མ་ནུས་པ་རང་ཐག་རིང་པོ་དེ་འདྲས་ཅིག་བཏང་། དེ་ནས་ནང་གི་དངུལ་དེ་འདྲས་ཡོད་པ་ཚང་མ་རང་ལ་ཡ་ད་འགྲོ་སོང་བཏང་བསྡད་ཡོད་རེད། བྱས་ཙང་རང་གི་ངོས་ནས་བཤད་སོང་ན་ཨོ་ད་ངའི་པ་ཕ་ཨ་མ་ཁོང་ཚོ་སྙིང་རྗེ་ཨ། ད་ཁོང་ཚོ་ལ་ཕར་ཞེ་པོ་ཅིག་བྱེད་ཡ་མ་བྱུང་ནས་ཨོ་དེ་བས་ཀྱང་སོ་སོ་ལ་བསམ་བློ་བཏང་བྱས་ད་ང་སློབ་གྲྭ་ཐག་རིང་པོ་འདི་འདྲས་ཅིག་ལ་ཡོང་བྱས་ངས་འདི་ནས་ལོག་འགྲོ་དུས་ཅིག་འཁྱེར་ཡག་ཡོད་པ་ཅིག་མ་བྱས་ན་ད་བྱུང་མ་སོང་ཨ། འདི་རང་ལ་མ་ཐ་ས་ལས་དགོས་རེད་པ། རང་ང་ལན་ཅིག་བརྒྱབ་ད། རང་གིས་ད་ལྟ་སྤུ་གུ་ཅིག་དང་དགའ་རོགས་བསྒྲིགས་བསྡད་ཡ་དེ་ད་ད་ལྟ་ལོ་21་ནས་འདྲ་23་ནས་རང་ཏཱ་དབྱི་ནས་བྱས་བྱས་རེད་པས། ལོ་གཅིག་གོང་ནས་བསྒྲིགས་ཡོད་ནའི་འདྲ། ཟླ་བ་ཁ་ཤས་ཡིན་ནའི་འདྲ། རང་གི་སྤུ་གུ་འདི་ལ་ཕར་སློབ་གྲྭའི་ནང་ལ་ཁོ་ལ་དཔེ་ཨ་མ་ནང་བཞིན་བྱམས་པོ་བྱས། ག་རེའི་ཐོག་ལ་ཅིང་ཧྲན་ག་ནས་རེད་པས། སེམས་ཁམས་ག་ནས་ཡིན་ན་འདྲ། རྒྱུ་ནོར་ག་ནས་དངུལ་ག་ནས་ཡིན་ནའི་ཚང་མ་རང་གིས་ཕར་བྱས་ཏེ་ཡིན་ནའི་རང་ཚུར་ག་རེ་བྱས་བྱུང་། ག་རེ་ཡོད། རང་གིས་ང་གཉིས་དགའ་པོ་བྱེད་ཡོད་ཅིག་བྱས་ཟེར་ག་རེ་ག་རེ་ཡོད། ཅི་ད་ལྟ་ལོ་20།